ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་5་པའི་ཚེས་25་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཨི་རན་འདིར་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་ད་རྙོག་དྲ་འདྲ་བོ་ཅིག་འགྲོ་ཡོད་དེ་ར་སོང་ཙང་ད་དེང་ད་བརྙན་ཐུང་གནད་དོན་མཐའ་མ་གི་ནང་ལ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལོས་ད་དེ་ད་ལྟ་གི་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ད་ཕན་ཚུན་གཉིས་བར་གྱི་དེར་ད་ཅིག་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མེད་ན་ཨ་ནི་ཕན་ཚུན་གཉིས་བར་དེར་ད་ཅིག་ད་ཁས་ལེན་ལོག་པའི་དེ་རེ་གང་ལྟར་བས་ད་བྱེད་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོད་པ། ད་འདི་ད་བྱེད་སྟངས་དེ་ད་ལྟ་ཚེ་ལ་ཨ་ནི་ཞེ་པོ་ཞིག་ལ་བས་ད་ཅིག་ཞེད་སྣང་ཚ་རུ་འགྲོ་ཡོད་པ། ཡང་མེད་ན་ཨ་ནི་ཞེ་པོ་ཞིག་ལ་བས་ད་ཅིག་ཛ་དྲག་རུ་འགྲོ་གི་ཡོད་དེ་རེ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་དེང་དཔེར་ན་ད་ཁ་སང་ཚེས་23་དང་ད་ལྟ་24་ཙམ་ལ་ད་གང་ལྟར་ཉི་མ་གཉིས་ཀྱི་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་བསྟུད་མ་བསྟུད་མ་དེར་ཁ་ཟེར་དེ་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་གྲོང་ཁྱེར་ཆེ་ཁག་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་དགོས་དེ་འདྲ་གང་ལྟར་བས་གནས་ཚུལ་དེར་དེང་གི་འདུག་ཨ། ད་དེ་ནི་མདང་དགོང་དང་ཕལ་ཆེར་ཉི་མ་གཉིས་ཀྱི་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་ཕལ་ཆེར་མི་མེད་གནམ་གྲུ་ཕལ་ཆེར་200་ལས་བརྒལ་བ་ཅིག་དང་། ཨ་ནི་དེ་གི་མཉམ་དུ་ད་མེ་ཤུགས་འཕུར་མདའ་ཏིག་ཞེད་སྣང་ཚོ་ཁ་ཟེར་དེ་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་བེ་ལི་སི་ཊིག་མི་སེལ་ལ་དེ་འདྲ་གང་ལྟར་བས། མེ་ཤུགས་འཕུར་མདའ་རེད་པ། ད་དེ་འདྲ་རིགས་གང་ལྟར་ཤུགས་ཆེ་དེ་འདྲ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་སོགས་ནས་གཡུག་གི་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་འདྲ་གནས་ཚུལ་དེ་ཡང་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་འདི་ཁ་ཟེར་དེ་ར་ཤི་ཡ་ཡང་དེ་འདྲ་ད་ཅིག་གཏོར་སྐྱོན་ཤུགས་ཆེ་བཏང་བརྟེན་བྱས་ད་ཡུཀ་རེན་གྱི་མི་མང་ཕལ་ཆེར་12་ལས་བརྒལ་བ་ཞིག་ད་བས་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་30་ལ་དེ་གང་ལྟར་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་དང་ཨ་ནི་གཏོར་སྐྱོན་བཏང་སྟངས་ཙམ་མ་ཡིན་པ་ད་འདི་ད་ལྟ་གཏོར་སྐྱོན་བཏང་དེ་ཙམ་ད་ཅིག་ཤུགས་ཆེ་རུ་འགྲོ་ཅིག་གང་ལྟར་བཏང་གི་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་བཞག་པ་ན་ད་དམག་དེ་ཅིག་མཇུག་སྒྲིལ་འདོད་པ་མེད་པ་ཡང་མ་གང་ལྟར་དཀའ་ངལ་དེ་སེལ་དེ་ད་ཅིག་འདོད་པ་མེད་ཡང་དེ་འདྲ་གང་ལྟར་ཅིག་འཆར་གཞི་བཟོ་ར་མེད་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ཁ་སང་ད་ལྟ་མདང་དགོང་དུ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བཏང་ཚར་རེད་བྱས་དང་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་གང་ལྟར་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། ད་གང་ལྟར་མདང་དགོང་དུ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་གང་ལྟར་ཅིག་གཏོར་སྐྱོན་བཏང་དང་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཨ་ནི་དཀའ་ངལ་དེ་སེལ་ཡས་ད་ཅིག་འདོད་པ་མེད་པ། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་ཡང་མ་གང་ལྟར་ཅིག་དམག་དེ་རྒྱུན་རིང་རུ་བཏང་ཡང་དེ་འདྲ་གང་ལྟར་བས། འཆར་གཞི་དེ་འདྲ་བཏིང་གི་ཡོད་ལབ་མཁན་དེ་འདྲ་ད་བསམ་ཚུལ་དང་ཛེ་ལན་སི་ཀི་བཤད་འདུག་ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་ཡང་མ་གང་ལྟར་ཚུར་དཀའ་ངལ་ཞེ་པོ་སྤྲད་དེ་ད་ཅིག་ཉུང་རུ་བཏང་ཡང་མ་དེ་གང་ལྟར་ཅིག་མཚམས་འདྲ་བཞག་གི་ཡོད་ཆེད་དུ་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་འགོ་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་དེར་བཏང་དགོས་ཀྱི་ཡོད་དེ་འདྲ་གང་ལྟར་བས་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་བཞག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེ་ད་ཅིག་དམག་འཁྲུག་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་ད་ཁ་ལོ་རྦད་དེ་ཛ་དྲག་རུ་འགྲོ་ཡོད་ཟེར་ཡང་མ་ཏིས་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བཞག་ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་ཁ་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་ད་ཅིག་བར་འདུམ་བཟོ་ར་རྒྱག་ག་ཡང་མ་གང་ལྟར་ཁོ་གཉིས་ལ་ད་ཅིག་གནོན་ཤུགས་བཟོ་ར་ཞེ་པོ་སྤྲད་ཅིག་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཅིག་ཐབས་ཤེས་བྱས་བཟོ་ར། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་ཐབས་ཤེས་བྱས་ཙམ་མ་ཡིན་པ་ད་ཅིག་ད་ཁོ་རང་གཉིས་ངོས་ནས་ད་ཅིག་དཀའ་ངལ་སེལ་དེ་འདྲ་ད་ཅིག་ཐབས་ཤེས་བཟོ་ར་བྱེད་ཀྱི་ཡོད་དེ་འདྲ་གནས་ཚུལ་ད་ཁ་སང་དུ་ཐོན་སོང་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་རྦད་དེ་གྲོས་བསྡུར་ཡང་ཕལ་ཆེར་ད་ཅིག་ཐེངས་མ་གཅིག་འདྲ་བོ་བྱས་གྲོས་བསྡུར་ཐེངས་མ་གཅིག་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་ནང་ལ་ཨ་ནི་ཕན་ཚུན་བར་ལ་ད་ཅིག་བཙན་པ་བརྗེ་ལེན་བྱས་དེ་འདྲ་ད་གནས་ཚུལ་ཡག་པོ་ད་བྱུང་ཡང་བྱུང་རོགས། ད་ཡིན་ན་དེ་འདྲ་གནས་ཚུལ་བྱུང་བ་ན་དེ་འདྲ་གནས་ཚུལ་ཡག་པོ་བྱུང་ན་ཁ་དེ་གི་རྗེས་ཀྱི་ག་ལ་ད་ཅིག་གནས་ཚུལ་དེ་གི་རྗེས་ཀྱི་ག་ད་བས་འགྱུར་བ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ལ་ད་ཅིག་དཀའ་ངལ་དེ་ཞེད་སྣང་ཚ་རུ་ནི་དཀའ་ངལ་དེ་ཅིག་ཛ་དྲག་རུ་འགྲོ་གི་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ། ད་དང་པོ་དེ་ལ་ཡུཀ་རེན། ཨ་ནི་གཉིས་པ་དེ་ལ་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དཔེར་ན་རྒྱལ་ཁབ་དེ་འདྲ་ད་ཅིག་ཨ་རི་རེད། ནེ་ཊོ། ཡུ་རོབ་རེད་བ། འོ་ཁོང་ཚོ་ངོས་ནས་ ད་ཅིག་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་མ་ག་ད་བས་ད་ཅིག་འཆར་གཞི་ཞེ་པོ་ཞིག་བཏིང་གི་དེ་རིང་ག་ད་གནས་སྟངས་རེད་ཤག་གལ་སྲིད་ད་ད་རུང་ཡང་ག་ལ་བས་ད་ཅིག་ཡ་མེད་བཏང་ཡ་སོ་ད་རུང་ཡང་ག་ད་བས་ད་ཅིག་ད་མཐའ་མའི་ཐོག་མའི་ཟླ་བ་ནས་རྒྱ་སྐྱེད་རྒྱ་གང་ད་ཅིག་ཡོང་བཞིན་པའི་ཉི་མ་ཞིག་ནང་ལ་ད་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་ཉེན་ཁ་ཡོད་བ། ཡང་མེད་ན་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་བས་ད་ཅིག་བཙན་འཛུལ་ཤུགས་ཆེན་པོ་ཞེ་པོ་བྱས་དེ་འདྲ་གང་ལྟར་བས་ཉེན་ཁ་ཡོད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་རོ། དེ་འདྲ་གང་ལྟར་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ཟེར་ལ་ཡུཀ་རེན་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་ཅིག་རྒྱལ་ཁབ་ཚང་མ་ངོས་ནས་ད་ཅིག་གྲ་སྒྲིག་ཞེ་པོ་བྱེད་ཀྱི་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞིག་ད་ཡིན་ན་དེ་འདྲ་གི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ད་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་23དང་24ནང་ལ་འདི་ར་ཤི་ཡ་ཚོ་ཡུཀ་རེན་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་རོགས། ད་དེ་གི་གཏོར་སྐྱོན་བཏང་ཡ་དེ་གང་ལ་ར་ཤི་ཡ་ནས་གང་ལྟར་བས་ད་ཅིག་འགྲེལ་བཤད་ག་ཅིག་ད་དེ་གང་ལྟར་ད་ཁ་སང་ཚེས་23གི་སྔོན་ནས་ཕལ་ཆེར་ཚེས་21དང་2ནང་ལ་ད་ཡུཀ་རེན་གི་ངོས་ནས་ཨ་ནི་ཡང་ད་ག་ཟེར་དེ། ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་བརྩིས་པའི་ཨ་ནི་ཡང་ས་ཆ་ཁ་ཤས་ནང་དེར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཐབས་ཤེས་དེར་བྱས་ཤག་ད་དེ་ད་ག་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་བྱས་ན་ད་ཁ་སང་གི་བདུན་ཕྲག་ནང་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་700ལས་བརྒལ་བ་ཅིག་ར་ཤི་ཡའི་ས་ཁུལ་ནང་གང་ལྟར་གཡུགས་བཞག་ཟེར་བ། འོ་དེ་འདྲའི་གང་ལྟར་ཅིག་མི་མེད་གནམ་གྲུ་མང་པོ་ཞེ་པོ་བཏང་ཡང་དེ་འདྲའི་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་དེ་ལ་ཅིག་ཁས་ལེན་ལོག་ཡང་དེ་ལ་གང་ལྟར་བ་ད་ཅིག་ཡ་ལན་ཅིག་སློག་ཡ་ཆེད་དུ་ཨ་ནི་ཁ་སང་གང་ལྟར་ཅིག་ཉི་མ་གཉིས་ཀྱི་དེར་ད་ཅིག་གཏོར་སྐྱོན་དེ་བཏང་ང་རེད་དོ། དེ་འདྲ་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་བྱས། དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡ་ལ་ཡ་བྱས་ན་ད་ཁ་སང་ཡུཀ་རེན་རྒྱལ་ས་ཀིབ་ཚོར་གཏོར་སྐྱོན་བཏང་ཡི་སྐབས་སུ་ད་དེ་གི་གཏོར་སྐྱོན་བཏང་ས་དེ་ཅིག་མི་མང་དཀྱིལ་མ་དང་མི་མང་དཀྱིལ་མ་དེར་ད་ཅིག་མི་མང་ཉོ་མི་ཉོ་འབྲེལ་བ་ཅིག་ཏུ་གལ་མ་ཡིན་པ་དེ་ལས་ལྡོག་ད་དེ་ཁ་ལོ་ད་ཅིག་ཡུཀ་རེན་དེར་ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་ཡིན་པ་ཡང་མ་ཁ་ལོ་ད་ཅིག་ཁ་ལོ་ད་ཅིག་མི་མེད་གནམ་གྲུ་འདྲ་བོ་དང་དེར་ད་ཅིག་ང་ཚོ་དམག་གི་གནམ་གྲུ་དེ་འདྲའི་གང་ལྟར་ཅིག་ཁ་ལོ་ད་ཅིག་བཟོ་ས་གི་བཟོ་གྲྭ་བཟོ་གྲྭ་ཡིན་པའི་དེ་འདྲའི་གང་ལྟར་བས་འགྲེལ་བརྗོད་བྱས། དེ་འདྲའི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་དེ་གི་བཟོ་གྲྭ་དེ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཁོང་ཚོ་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་རྒྱག་དེ་ད་ཁ་ས་བཟོ་གྲྭ་དེ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་ཀྱོག་གི་ད་ཨ་རི་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་འདྲ་པེ་ཊྲི་ཡོཊ་སིས་ཊམ་འོ་དེ་ཚོ་ལ་འདི་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་སོགས་ལ་བཏང་ཡོད་ཡང་དེ་འདྲ་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས། དེ་གི་མཉམ་དུ་ད་ཁ་ཟེར་དེ་ད་གང་ལྟར་ར་ཤི་ཡས་དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་དང་དེ་འདྲ་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞིག་ཡུཀ་རེན་ལ་གཡུག་གི་རེད། ད་དེ་གི་དེ་འདྲ་མེ་ཤུགས་འཕུར་མདའ་དེ་ཚོ་སྔོན་མ་གི་མེ་ཤུགས་འཕུར་མདའ་དང་ཏོག་ཙམ་འདྲ་གི་མི་འདུག་ལབ། ད་དེ་ལ་ཉེ་ཡུཀ་རེན་ལ་རེད། ད་ཁ་ཆེ་ཡུཀ་རེན་གྱི་དམག་ཁ་དམག་ལ་རེད། ད་དེ་ག་རེ་ཟེར་ན། ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡས་ང་ཚོ་ད་ཅིག་ཡུཀ་རེན་ལ་དེ་འདྲ་ད་ཅིག་མེ་ཤུགས་འཕུར་མདའ་གཡུག་དགོས་སོ། དེ་མེ་ཤུགས་འཕུར་མདའ་ཏོག་ཙམ་གང་ལྟར་ད་ཅིག་ཡར་ཐོན་ཆེ་རུ་བཏང་མེད། ཏོག་ཙམ་དེ་ཚོ་ལ་འགྱུར་བ་བཏང་། འགྱུར་བ་ག་རེ་བཏང་སོང་ན་ད་དེ་ད་ལྟ་ཨ་རི་གི་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སིས་ཊམ་གྱིས་ཟིན་མ་ཐུབ་པའི་ཅིག་ཡང་མིན་ན་པེ་ཊྲི་ཡོཊ་སིས་ཊམ་གྱིས་གཏོར་མ་ཐུབ་པའི་དེ་འདྲ་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་རོ་ཟེར་བཞག་དོ་དོ་བྱས་ན་གང་ལྟར་ར་ཤི་ཡས་དེ་སྒང་ལ་ཏོག་ཙམ་ད་གང་ལྟར་ཅིག་འཕྲུལ་ཆས་གསར་བ་ཞིག་ག་རེ་ཡོད་བ་ཡང་མ་གང་ལྟར་དེ་སྒང་ལ་ཏོག་ཙམ་གང་ལྟར་ཅིག་ཡར་རྒྱས་སོ་ར་བཏང་ཡོད་དེ་འདྲ་གང་ལྟར་བས། ཁ་ལོ་ད་ཅིག་འགྲེལ་བརྗོད་འགྲོ་ད་ཅིག་ཡུཀ་རེན་མཁའ་དམག་ངོས་ནས་གང་ལྟར་ཅིག་བྱས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་དེར་ཁ་ཟེར་ཏེ་ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ཚེས་21དང་2ནང་ལ་ད་ཡུཀ་རེན་ངོས་དེར་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་ག་ལ་གང་འཚམ་བཏང་རུང་ད་དེ་གི་གཏོར་སྐྱོན་བཏང་ནང་ལ་ད་ར་ཤི་ཡ་ཡང་དེར་ད་ཅིག་ཁ་ཟེར་ཏེ། ད་ལྟ་ཅིག་མཚོན་ཆ་གི་དེར་གློག་རྫས་བཟོ་ས་ཡང་ཅིག་བཟོ་གྲྭ་ཅིག་ལ་ཡུཀ་རེན་གྱིས་གཏོར་སྐྱོན་བཏང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུས་ཡིན་ན་གཏོར་སྐྱོན་ཤུགས་ཆེ་བོ་ག་ཚོད་བཏང་མེད་དེ་ཅིག་གསལ་བོ་ཞིག་མི་འདུག་ད་ཡིན་ན་གང་ལྟར་ཤུགས་ཆེ་བོ་ག་ཚོད་བཏང་ཡིན་ན་མ་གང་ལྟར་དེ་འདྲ་གི་ཡང་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེང་འོ་དེར་སོང་ད་གང་ལྟར་རྡོག་རྡོག་གང་ད་ལྟ་ཟེར་ལ་ད་ཁོ་གཉིས་དཀའ་ངལ་དེ་ཛ་དྲག་རུ་ཡང་མ་དཀའ་ངལ་འདི་གང་ལྟར་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་24གི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱུང་ད་དེ་ད་ཕལ་ཆེར་ད་ཁ་སང་ད་ཚེས་20ད་ཕལ་ཆེར་3་4ནང་ལ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཌོ་ནེ་སི་དང་ཨ་ནི་ཡུཀ་རེན་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ས་ཁུལ་ཟེར་ཡང་དེ་འདྲ་གང་ལྟར་བས་གྲོང་གསེབ་གཉིས་འདྲ་བོ་ཞིག་ཟ་ཚར་རིང་ལ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་རེས་ཤིག་ཁ་ཟེར་བས་ད་དམག་སའི་ནང་ལ་ནི་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་འདྲ་གང་ལྟར་བས་གནས་སྟངས་དེ་འདྲ་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་ངས་སྔོན་ལ་ཤོད་པ་ནང་དེ་ད་གང་ལྟར་ཡོང་བཞིན་པའི་ཉི་མ་ཞིག་ནང་ལ་ད་གང་ལྟར་དམག་སའི་ནང་ལ་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཉེན་ཁ་ཤུགས་ཆེ་བོ་ཞེ་པོ་ཡོད་པ་ཡང་མ་གང་ལྟར་བས་དམག་སའི་ནང་ལ་ར་ཤི་ཡའི་ངོས་ནས་ད་ཅིག་བཙན་འཛུལ་གསར་བ་ཡང་མ་གང་ལྟར་བས་དམག་འཐབ་གསར་བ་ཞིག་འགོ་བཙུགས་ཡས་དེ་འདྲ་གང་ལྟར་བས་ ཉེན་ཁ་འདྲ་བོ་ཡོད་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཉེན་ཁ་ཡོང་སྟངས་རྡོག་རྡོག་གང་ལྟར་ཅིག་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཡུཀ་རེན་གྱི་གྲོང་ཁྱེར་སུ་མི་དང་ཨ་ནི་ཡུཀ་རེན་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཕྱོགས་སུ་ལ་ཨ་ནི་དམག་མི་མང་རུ་བཏང་གི་ཡོད་མ་གང་ལྟར་ཕ་གི་ཕྱོགས་ནས་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་ཐོན་གྱི་འདུག་བ་ར། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཁུལ་སུ་མི་དང་ད་ལྟ་ད་ཅིག་ཧར་ཀིབ་ཕྱོགས་ཐོན་ནས་ད་ཅིག་ཚུར་རྒོལ་གསར་པ་བྱེད་ཡ་མ་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་དམག་འཐབ་གསར་པ་ཞིག་འགོ་བཙུགས་ཡས་གང་ལྟར་ཉེན་ཁ་ཡོད་དེ་རེད། གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ར་ཤི་ཡའི་དམག་མི་གང་ལྟར་ཕ་གི་ནང་དམག་རོགས་སྔོན་ལ་ཁ་སང་དུ་དེ་འདྲ་ད་ཅིག་ཚོད་དཔག་ཞིག་འདྲ་བྱུང་སོང་ང་། ད་གང་ལྟར་ར་ཤི་ཡའི་ངོས་ནས་ད་ད་ལོ་ད་ལྟ་དབྱར་ཁ་གང་ལྟར་ད་ཅིག་ཡུཀ་རེན་ལ་འགོ་ནས་ཚུར་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་བྱེད་ཉེན་ཁ་ཡོད་དེ་རེད། གང་ལྟར་ཕའི་ཚོད་དཔག་ཁ་སང་དུ་བྱས་སོང་ང་། དེ་རེད་ཚོད་དཔག་བྱས་ཙམ་མ་ཡིན་པ་ད་ད་ལན་ད་ལྟ་ཚུར་རྒོལ་དེ་གིས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་ཁྱོན་ཡོངས་ཁོ་རང་ལ་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་མ་གང་ལྟར་ཅིག་ད་གང་ལྟར་དམག་དེ་ག་འདྲ་མཇུག་སྒྲིལ་འདུག་ལབ་མཁན་དེ་གང་ལ་གང་ལྟར་བས་ད་ཅིག་ད་ལན་གྱི་ཚུར་རྒོལ་དེ་གིས་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཉེན་ཁ་ཡོད་དེ་རེད། གང་ལྟར་བས་འགྲེལ་བརྗོད་བྱེད་ཀྱི་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་འདི་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དཀའ་ངལ་དེ་སེལ་གྱི་ཚབ་ལ། ཁ་ལོ་ད་ཅིག་གང་ལྟར་དཀའ་ངལ་དེ་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད་ཡ་མ་གང་ལྟར་ཅིག་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཁེ་བཟང་རག་ཡ་མ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་དམག་དེ་དམག་གི་གང་ལྟར་རྒྱལ་ཁ་ཐོབ་པའི་གང་ལྟར་ད་ཅིག་གང་ལྟར་གྲ་སྒྲིག་ནས་དེ་འདྲའི་གང་ལྟར་བས་དམག་སྤྱི་གསར་པ་ཞིག་བཏིང་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ད་ཕྱོགས་མང་པོ་ནས་དཀའ་ངལ་ཡོད་བ། ད་ད་ལྟ་ཡང་དང་པོ་དེ་ལ་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་ཞིག་ཉན་ད་ག་ཟེར་དེ་ཨ་རི་ཁྱེར་ནས་ད་གང་ལྟར་བས་ད་གང་ལྟར་རྙོག་དྲ་ཚོ་འདྲ་མ་འདྲ་མང་པོ་ཞེ་པོ་བཤད་བྱས་སྔོན་མ་ནང་ད་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་རི་ཁྱེར་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་བར་འདུམ་རྒྱག་དེ་དེ་ཡིན་པའི་སྐད་ཆ་བཤད་ཡོད་རེད་བ། རེད་བ། དེ་ནི་དེ་ཡིན་ཙམ་མ་ཡིན་པ་དེ་ལས་འདི་ཞེད་སྣང་ཚ་བས་དེ་ད་བས་དེ་ག་ད་དེ་གི་དམག་དེ་ལ་ཐེ་ཇུས་ཁོ་རང་བྱས་མེད་པའི་སྐད་ཆ་བཤད་ཡོད་རེད། ད་དེ་ཤུགས་ལ་ག་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ག་ལ་བས་དེ་ད་ཅིག་ག་ལོ་ད་ཅིག་བདེན་པ་མེད་སྐད་ཆ་བཤད་ཡོད་རེད་བ། རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་བས་གནས་ཚུལ་རྙོག་དྲ་ཚ་རུ་འགྲོ་ཡོད་བ། དེ་ཚོ་དེ་ཅིག་འགྲོ་བསྡད་ཡོད་བ་རེད། དེ་གི་མཉམ་དུ་གང་ལྟར་བས་གནས་ཚུལ་རྙོག་དྲ་ཚ་བོ་དང་དེ་ཚོ་དུ་འགྲོ་ཡི་སྐབས་སུ་ར་ཤི་ཡས་གང་ལྟར་བས་ད་ཅིག་གོ་སྐབས་ཅིག་ལེན་གྱི་ཡོད་རེད། ར་ཤི་ཡས་གང་ལྟར་བས་ད་ཅིག་དམག་སྤྱི་དང་ཐབས་ཇུས་བཏིང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ངས་ལ་ལབ་པ་ནང་དེ་ད་ད་ལྟ་ཚེ་ལ་ད་ཡུཀ་རེན་དང་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རྒྱལ་ཁབ་ཚོ་ནས་གྲ་སྒྲིག་གསར་བ་འཆར་གཞི་གསར་བ་ཞིག་མ་བཏིང་ཡོང་ན་གང་ལྟར་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་དེ་ནས་གང་ལྟར་བས་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་ཟེར་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ནས་ད་ར་ཤི་ཡའི་ངོས་ནས་འགོ་ནས་བཟུང་ད་ཅིག་ཡུཀ་རེན་ལ་ཅིག་ཚུར་རྒོལ་བྱས་དམིགས་ཡུལ་འདྲ་ན་ཅིག་འཆར་གཞི་དུ་ཕར་ཡང་དེ་ད་ཕལ་ཆེར་ག་ཟེར་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཚོ་ཟ་ཡ་ཞུ་དེ་ད་ཕལ་ཆེར་ཅིག་བྱེད་ཀྱི་ཡིན་པ་ག་ཟེར་ན་ད་ཡུཀ་རེན་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་འདྲ་བོ་དེ་ད་ཅིག་ད་སྔོན་མ་ད་ར་ཤི་ཡའི་ངོས་ནས་ག་ཟེར་དེ་སྔོན་མ་2022སྐབས་སུ་ཟ་ཡ་ཐབས་ཤེས་བྱས་རོ། ད་ཡིན་ན་དེ་བྱས་ན་དེ་ཟ་ཁྱེར་ཐུབ་ཡོད་མ་རེད། དེ་འདྲ་སོང་ད་ད་ལྟའི་ཆར་ད་ཕ་གི་ནང་ཕར་རྒོལ་དང་ཚུར་རྒོལ་བྱས་ཏེ་ཕལ་ཆེར་ད་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་སུ་མི་ཚོ་ཟ་ཡ་ཞིག་ཕར་དེ་འདྲ་འདྲ་བོ་ད་གས་ཕལ་ཆེར་བྱེད་ཀྱི་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་ཁ་ལོ་ད་ཅིག་ས་མཚམས་ཡག་པོ་ཞིག་བཟོ་ཡ་ཡ་མ་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་ཡུཀ་རེན་གྱི་ངོས་ནས་འགོ་ནས་ཕར་ར་ཤི་ཡ་ལ་ད་ཅིག་ཕར་རྒོལ་ཞིག་མ་བྱས་ཆེད་དུ་གང་ལྟར་བས་ད་ཅིག་འཛིང་རགས་སུ་ལ་གལ་ཆེ་བོ་ཞིག་རྒྱག་ཡ་དེ་འདྲ་གང་ལྟར་བས་དམིགས་ཡུལ་ཅིག་ལ་བརྟེན་བྱས་ད་ཅིག་ཚུར་རྒོལ་ཅིག་བྱེད་ཐབས་ཤེས་བྱེད་ཀྱི་མི་རེད་ཟེར་དེ་འདྲ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་གལ་ཆེ་བོ་དང་ཡ་མ་ག་ལ་ད་ཅིག་ག་ལ་ད་ཅིག་ངའི་གནས་ཚུལ་ར་ཤི་ཡའི་དམིགས་ཡུལ་དང་འཆར་གཞི་ག་རེ་མི་མཐུན་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཡ་ཆགས་འདུག་དེ་ཕྱི་ད་དོན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ད་ག་ཟེར་དེ་ཁ་ཆེ་གི་རྒྱབ་དང་ད་ཏུར་ཀི་གི་ནང་ལ་ད་ཡུཀ་རེན་དང་ར་ཤི་ཡའི་སྐུ་ཚབ་ཐུག་བྱས་གང་ད་ཅིག་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གྲོས་བསྡུར་བྱས་ལ་ད་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་བཙོན་པ་1000བརྗེ་ལེན་བྱས་དེ་རེད། གང་ལྟར་བས་ད་ཅིག་གང་ལྟར་གྲོས་ཆོད་འདྲ་བོ་ཞིག་བཞག་ཐུབ་རོགས། ད་དེ་གྲོས་ཆོད་བཞག་ཐུབ་པ་ནང་དེ་ད་དེ་ད་ལྟ་བཙོན་པ་བརྗེ་ལེན་བྱས་ཏེ་ད་ཁ་སང་ཚེས་23ནས་ད་འགོ་བཙུགས་བྱས་ད་གང་ལྟར་ཉི་མ་གསུམ་གྱི་ནང་ལ་འདི་གི་བརྗེ་ལེན་དེ་བྱེད་ཀྱི་ཡོད། དེ་རེད། ཡང་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་དེ་དཔེར་ན་དང་པོ་དེ་ལ་ད་ཁ་སང་ཚེས་23ཉིན་སོགས་ལ་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཕལ་ཆེར་བཙོན་པ་300དེར་བརྗེ་ལེན་བྱས་འདུག་འདི་གི་སྦྱིན་བདག་ཕལ་ཆེར་ད་ཚེས་24གི་ཉིན་སོགས་ཡང་འགོ་ནས་དེ་གང་ལྟར་ད་ཅིག་བཙོན་པ་300དེར་གང་ལྟར་བརྗེ་ལེན་ཅིག་གང་ལྟར་བྱས་རེད། དེ་སོང་ད་རྡོག་རྡོག་གང་ལྟར་ད་ཅིག་ཕལ་ཆེར་གང་ལྟར་ཉི་མ་གཉིས་ཀྱི་རིང་ལ་ད་ཕན་ཚུན་བར་ལ་བཙོན་པ་700ཟིན་མ་ཟིན་བརྗེ་ལེན་བྱས་འདུག་འདི་གི་སྦྱིན་བདག་ཕལ་ཆེར་ལྷག་མ་དེ་ད་དེ་རིང་དེ་ད་ཚེས་25གི་ཉིན་སོགས་ཡང་བྱེད་ཀྱི་ཡོད། ཡང་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ག་བསྟན་ཏེ། དེ་ཕྱི་དང་དེ་མཉམ་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཕལ་ཆེར་ཁ་སང་ད་དེ་ཚེས་ཉི་ཤུ་ཕལ་ཆེར་བཞི་ཡང་མ་23ཙམ་ནང་ལ་ད་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱུང་ད་དེ་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་དམག་སའི་ནང་ལ་ཨ་ནི་དམག་ཁྲིམས་དང་འགལ་བའི་གང་ལྟར་ཅིག་ལས་ཀ་མང་པོ་ཞེ་པོ་བྱས་ཡོད། ཡང་མ་གང་ལྟར་ཅིག་ དམག་ཁྲིམས་དང་འགལ་བའི་ཐོག་ནས་ཨ་ནི་ཡུཀ་རེན་འདིར་ད་ཅིག་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བསད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས། དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན། ད་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་ད་ཅིག་རྒྱལ་སྤྱིའི་ཁྲིམས་ཁང་ལ་གང་ལྟར་ཅིག་ཞུ་གཏུག་སོགས་ལ་རྒྱག་གི་ཡིན་པའི་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་རྡོག་རྡོག་གང་ལྟར་དམག་སའི་ནང་ལ་ཨ་ནི་དམག་ཁྲིམས་དང་འགལ་བའི་ལས་ཀ་ལས་ཀ་བྱས་ལས་ཤུགས་ལ་རྡོག་རྡོག་གང་ལྟར་ད་བས་ད་དམག་སའི་ནང་གང་ལྟར་ཁོ་གཉིས་འཛིང་དགོས་མཚམས་མཚམས། ད་ཅིག་ར་ཤི་ཡའི་དམག་མི་ངོས་ནས་དེ་ཡུཀ་རེན་དམག་མི་མཐའ་བསྐོར་རེད་ཟེར་མ་གང་ལྟར་བས་ད་ཅིག་གང་ལྟར་ཕམ་ཁ་རེད་སྐབས་སུ་འདི་སྐབས་སུ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་དམག་མི་ཕར་མགོ་བཏགས་ཞུས་ཡོད་རེད་བ། ད་སྤྱིར་བཏང་ཁོ་དམག་ཁྲིམས་འགྲོ་སྟངས་དེ་ལྟ་བ་ན་ད་ཁ་ལོ་ད་ཅིག་མགོ་བཏགས་ཞུས་ཆོག་དམག་མི་དེ་བསད་ཆོག་པའི་ཐོབ་ཐང་མི་འདུག་རེད་བ། དེ་འདྲ་སོང་ད་དེ་འདྲ་གི་ཐོབ་ཐང་མེད་པ་གང་ལྟར་ར་ཤི་ཡའི་ངོས་ནས་ཁ་ལོ་ད་ཅིག་གང་ལྟར་མགོ་བཏགས་ཞུས་ཡོད་ན་ད་ག་རང་བསད་ཡག་དེ་འདྲ་གང་ལྟར་བས། ད་ཅིག་ལས་ཀ་མང་པོ་ཞེ་པོ་བྱས་བྱས་ལ། ད་དཔེར་ན་དེ་འདྲའི་ལས་ཀ་བྱས་ཡོད། ད་དཔེར་ན་ཕལ་ཆེར་ཁ་སང་ཐོག་རང་ཞིག་ད་དེ་ཚེས་22་ཕལ་ཆེར་23་ཙམ་ནང་ལ་ད་དེ་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་དམག་མི་ཁ་ཤས་བས་ཅིག་ག་ད་ཡུཀ་རེན་དེར་ད་ཅིག་མགོ་བཏགས་ཞུས་ཆོག་གི་དམག་མི་ཁ་ཤས་བསད་ཡོད། དེ་རེད་གང་ལྟར་བས་བརྙན་ཐུང་དེ་ཡང་ཨ་ནི་དེ་རེད། བརྙན་ཐུང་དེ་ཡང་ཙམ་མ་ཡིན་པ་ད་དེའི་སྐབས་སུ་ད་ར་ཤི་ཡའི་དམག་དཔོན་དེ་ཚོ་ངོས་ནས་ཨ་ནི་ད་ར་ཤི་ཡའི་དམག་མི་ལ་ས་ཆ་ད་ག་རང་བསད་ལ་དེ་རེད་སྐད་བཀའ་དེར་བཏང་ཡོད། དེ་རེད་བརྙན་ཐུང་དེ་ར་མཐོང་ཡ་འདུག་བ། ད་དུང་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ག་ས་དེ་དེ་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དམག་མི་ཚོ་གང་འདྲ་ཟིན་མེད་ར་ནི་ཟིན་མེད་ཙམ་མ་ཡིན་པ་ནི་ཟིན་ཚར་རྗེས་ལ་ཁོ་ཚོ་གང་འདྲ་བསད་ར་ནི་བསད་ཡི་གང་ལ་བཀའ་བཏང་མཁན་སུ་སུ་ཡིན་མིན་སུ་གིས་བཀའ་ཚུར་བཏང་མེད་དེ་རེད་གང་ལྟར་བས་བརྙན་ཐུང་མཉམ་དུ་སྐད་དང་བཅས་པ་ཚང་མ་བསྟན་འདུག་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་ཁོ་ཚོ་དམག་མི་ཡུཀ་རེན་དམག་མི་ཟིན་ཚར་རྗེས་ལ་ད་ནི་ར་ཤི་ཡའི་དམག་དཔོན་དེ་ཚོ་ངོས་ནས་ར་ཤི་ཡའི་དམག་མི་ལ་གང་ལྟར་བས་བཀའ་དེ་ག་རེ་བཏང་སོང་ན། ད་དང་པོ་དེ་ལ་ད་དེ་གི་དམག་མི་ཚོགས་པ་དེ་གི་དམག་དཔོན་དེ་ཟིན་ཤོག་ཟེར། ཨ་ནི་དམག་དཔོན་ཟིན་ཚར་རྗེས་ལ་ད་དམག་མི་གཞན་པ་དེ་བསད་དགོས་ཀྱི་ཡོད། དེ་རིང་བཀའ་ཕལ་ཆེར་ཐེངས་མ་དྲུག་དེར་བཏང་ཡོད། དེ་རིང་གང་ལྟར་བས་ད་བརྙན་ཐུང་དང་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ལྟའི་ཆར་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རེ་ནས་བཟུང་རྗེས་ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་འདྲ་བོ་གང་ལྟར་ཅིག་དམག་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད། དེ་བྱས་ཡོད་ལ་བརྟེན་བྱས་ད་གང་ལྟར་ཡུཀ་རེན་ངོས་ནས་དེ་ལ་གཞིགས་པའི་གང་ལྟར་ད་ཅིག་ཞུ་གཏུག་སོགས་ལ་རྒྱག་ག་ཡིན་མིན་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་དེ་ཡང་དེ་འདྲ་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་ཅིག་ད་ལྟ་ཁ་ས་དེ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་དམག་མི་བསད་དེ་འདྲ་ད་ཅིག་བརྙན་ཐུང་དང་གང་ལྟར་སྐད་དེ་རེད་བ། ད་དེ་གི་བརྙན་ཐུང་དང་སྐད་ཚོ་ཡང་ཁོ་ལམ་སང་བདེན་པ་ཡིན་མིན་ཁྱད་པར་ཡོད་མ་རེད། ད་ཡིན་ན་དེ་བདེན་པ་ཡིན་མིན་ཁྱད་པར་མེད་པ་གང་ལྟར་ད་དེའི་སྒང་ལ་ད་གང་ལྟར་དེ་འདྲའི་གི་བརྙན་ཐུང་དེ་དེ་འདྲའི་གང་ལྟར་སྐད་ཁོ་རང་སྒང་ལ་དེ་ད་ཅིག་ཆེད་སྦྱོང་བྱེད་ཡ་དེ་འདྲའི་སྒང་ལ་བས་ད་ཅིག་ལྟ་ཞིབ་དང་ཉམས་ཞིབ་བྱེད་མཁན་ཚོགས་པ་དེ་ར་ཡོད་རེད་བ། ཚོགས་པ་ཙམ་མ་དེ་འདྲའི་སྒང་ལ་ད་ཅིག་མཁས་དབང་དེ་ར་ཡོད་རེད་བ། དཔེར་ན་དེའི་མཁས་དབང་རིགས་ལ་ང་ཚོ་དབྱིན་ཇི་སྐད་བཤད་ན་ཧྥོ་རེན་སིག་ལ། ཧྥོ་རེན་སིག་ལབ་སྐབས་སུ་མི་ཤི་རྒྱུ་ཕུང་པོ་ལ་བརྟག་དཔྱད་བྱེད་མཁན། ཡང་མིན་ན་མི་ག་འདྲ་བསད་ཡི་འདུག་བསད་སྟངས་ག་རེ་རེད་འདུག་མཚོན་ཆ་ག་རེ་བེད་སྤྱོད་བྱས་འདུག་དེ་འདྲ་གི་བརྟག་དཔྱད་བྱེད་འདུག་བ། འོ་ཁོང་ཚོས་བས་ལྟ་ཡི་སྐབས་སུ་ད་དེ་གི་ཕལ་ཆེར་བརྙན་ཐུང་དེ་ག་ལ་གང་འཚམ་བདེན་པ་རེད་བཤད་ལ་འོ་རེད། དེ་མ་གཏོགས་ད་ག་སེ་ད་ཟེར་རྒྱུ་ད་ག་སེ་མ་དེར་ཕལ་ཆེར་ཡིན་ས་མ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་དུ་ར་ཤི་ཡའི་ངོས་ནས་དེ་འདྲ་ཡང་འདུག་སེ་ད་ཁ་ལོ་ད་ཅིག་ཁྲིམས་འགལ་གྱི་ལས་ཀ་ཞེད་སྣང་ཚ་བོ་བྱས་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཨ་རེད། དེ་ཕྱི་ལམ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ལྟ་སྔོན་མ་ཕལ་ཆེར་ད་ལྟ་2023སྐབས་སུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཡུཀ་རེན་དེ་ད་ཅིག་གང་ལྟར་དམག་མི་ཁྱོན་ཡོངས་ཀྱི་ད་ལྟ་དམག་དཔོན་མཐོ་ཤོས་ཤིག་བསྡུ་རོགས་བཏང་ཡིན་པ། ད་དེ་དཔེར་ན་དེ་གི་དམག་དཔོན་དེ་ཚབ་ལ་ད་ད་ལྟ་གི་དམག་དཔོན་མཐོ་ཤོས་ད་ལྟ་དམག་སྤྱི་ཆེན་མོ་ད་ལྟ་དམག་དཔོན་ད་ལྟ་ཨ་ལེག་སན་ཌར་སུར་སི་ཀི་ལབ་མཁན་བདམས་ཡིན་པ། འོ་ད་སོང་ད་གང་ལྟར་སྔོན་མ་ད་འགྱུར་བ་བཏང་ཚར་ཆོག་གི་དམག་དཔོན་དེ་དེ་གི་རྗེས་ནས་ད་ལྟ་ག་ཟེར་དེ་ད་ཕལ་ཆེར་ད་ལྟ་ཡུ་རོབ་རྒྱལ་ཁབ་ཅིག་ནང་ཁོ་རང་གཞུང་ཚབ་ལ་བཏང་ཡིན་པ། འོ་ད་དེ་ད་ལྟ་དམག་དཔོན་ཡང་མ་དེ་གི་གཞུང་ཚབ་དེ་ངོས་ནས་ད་ལྟ་ཁ་སང་ཚེས་23གྱི་ཉིན་སོགས་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་རེད། ད་དེ་ད་ལྟ་ཟེར་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་གཙོས་པའི་ད་གང་ལྟར་ཡུཀ་རེན་གཞུང་མང་ག་ལ་གང་འཚམ་ཅིག་ངོས་ནས་ད་གང་ལྟར་ཁ་ལོ་ད་ཅིག་ད་ལྟ་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱས་སོ་རེ་མ་གང་ལྟར་བས་ད་ཅིག་གང་ལྟར་སྐད་ཆ་བཤད་སྐབས་སུ་འདི་སྐབས་སུ་ཆ་རྐྱེན་ཡང་མ་རེ་བ་དེ་ག་རེ་བྱས་ད་འདི་ད་ལྟ་གང་ལྟར་སྔོན་མ་ད་1990་སྐབས་སུ་ཡོད་རྒྱུ་སྐབས་སུ་གང་ལྟར་ཡུཀ་རེན་ས་མཚམས་རོ་ད་དེ་གི་ས་མཚམས་ཚང་མ་ཚུར་རག་ཡ་དེ་རེད་གང་ལྟར་བས་འཆར་གཞི་བཏིང་གི་རེད་བ། ཨ་ནི་དེ་གི་ས་མཚམས་དེ་རག་ཐུབ་ཀྱི་མེད་བ། ད་གང་ལྟར་2014སྐབས་ཀྱི་ད་ས་མཚམས་གང་ལྟར་ཚད་དེ་ཚུར་རག་ཐུབ། དེ་རེད་རེ་བ་སྐྱེ་རེད། འོ་དེར་སོང་ཙང་ད་དེའི་རེ་བ་དེ་ཚོ་རྦད་དེ་འགྲུབ་ཐུབ་ཡས་ཀྱི་གལ་མེད་བ། ཨ་དེ་ཚོ་རྩ་བ་ནས་ཡོང་སྲིད་ཀྱི་མ་རེད། ཨ་ནི་རྦད་དེ་ག་ཚད་དེ་1991དང་2014ཙམ་མ་ཡིན་པ་ད་ད་2022སྐབས་ཀྱི་ས་མཚམས་དང་ཚུར་ད་གང་ལྟར་རག་གི་མ་རེད་ཟེར། འོ་དེར་སོང་ཙང་དེ་འདྲས་ཀྱི་ད་ཅིག་བསམ་བློ་བཏང་དེ་འདྲས་གང་ལྟར་བས་ད་ཅིག་ཆ་རྐྱེན་བཟོ་ནས་ཁུར་ནས་ཨ་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱས་ཡོད་ན་དེ་ལ་ཅིག་འབྲས་བུ་ཞིག་གལ་ཐེ་མེད་བ། ཨ་ནི་དེ་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་དེའི་གང་ལྟར་ད་ཅིག་གང་ལྟར་ད་ཅིག་དཀའ་ངལ་སེལ་ཐུབ་ཀྱི་མེད། དེ་འདྲས་གང་ལྟར་ཁོ་རང་བས་བསམ་ཚུལ་བཤད། དེ་འདྲས་བསམ་ཚུལ་བཤད་ཙམ་མ་ཡིན་པ་དེ་འདྲས་ཀྱི་ད་ཅིག་བསམ་བློ་བཏང་མཁན་ཅིག་མེད་པའི་དེ་འདྲས་མེད་པའི་གང་ལྟར་ཁོ་རང་རེ་བ་འདྲ་བོ་རྒྱག་གི་འདུག་བ། རོ། དེ་ཚོ་ལ་ལྟ་སྐབས་སུ་རྡོག་རྡོག་ད་ཁོ་ཡི་གང་ལྟར་བས་ད་ཅིག་བསམ་ཚུལ་དང་ཁོ་ཡི་ད་དེ་ག་ད་དེ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་གཙོས་པའི་ཐོག་ནས་གང་ལྟར་བས་ད་ཅིག་ ཡུཀ་རེན་གྱི་ད་མཐོ་རིམ་འགོ་འདྲེན་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་མི་མང་མང་པོ་ཞིག་དེ་རིང་གང་ལྟར་རེ་བ་རྒྱབ། ད་དེའི་རེ་བ་ཚོ་གང་ལ་ད་ཅིག་བསམ་བློ་གཉིས་པ་ཞིག་བཏང་དགོས་ཀྱི་ཡོད་ཡ་མེད་ཡ་མ་དེའི་རེ་བ་དེ་གང་ལྟར་ཅིག་ཀླད་སྟོང་བྱེད་ཀྱི་ཡོད། དེ་རིང་གང་ལྟར་ཁོ་རང་པས་བརྡ་དེ་བཏང་ཚར་འདུག་བ། ད་ཕྱོགས་གཅིག་ནས་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཕར་ད་ཅིག་རྒྱག་སོ་རྒྱག་རོགས་ཟེར་ན་དང་པོ་ད་ཁོ་རང་དང་ཛེ་ལན་སི་ཀི་ཐུག་ལ་ཐུག་པའི་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཛེ་ལན་སི་ཀི་ངོས་ནས་ད་ག་རང་གི་ཆ་རྐྱེན་ད་ག་རང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར། དེ་འདྲའི་གང་ལྟར་བས་གནས་སྟངས་དེར་གཞིགས་བྱས་དཀའ་ངལ་སེལ་ཐབས་ཤེས་བྱེད་རོགས་རོགས་དེར་སོང་དེ་ཚོ་གང་ལྟར་ཅིག་འགྲིག་གི་མེད་པ་དེ་འདྲའི་གང་ལྟར་ཁོ་རང་བས་ཡང་བསམ་ཚུལ་འདྲ་བོ་གཅིག་ཡ་བཤད་ཤག་དེ་ཕྱི་ད་ཡོང་དུས་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་ཁ་སང་ཕལ་ཆེར་ཚེས་23གྱི་ཉིན་སོགས་ལ་ད་G7གྱི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ཉེན་བརྡ་སོགས་ཅིག་ག་རེ་ད་དེ་ད་ཡོང་བཞིན་པའི་དེ་ད་ཅིག་ད་ཉི་མ་ཞིག་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་སྐོར་ནས་དེ་ད་ཅིག་གང་ལྟར་གྲོས་བསྡུར་འདྲ་བོ་ཅིག་བྱེད་རོགས། ད་དེ་གྲོས་བསྡུར་ཚོ་ནང་ལ་གང་ལྟར་བས་ད་ཅིག་འབྲས་བུ་ཞིག་མ་དེ་ཡང་དེ་ད་གྲོས་བསྡུར་བྱས་ནང་ལ་ར་ཤི་ཡ་གིས་ད་རུང་ད་ཅིག་རྒྱབ་སྐྱོར་མ་བྱས་ན་དེའི་སྐབས་སུ་ད་G7ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་དེ་ད་ཅིག་དཔལ་འབྱོར་གྱི་ཉེས་པ་དང་བཏང་ཡོད་པ་ཡང་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་དེ་གནས་དེ་གཉིས་པ་དེ་ག་རེ་གོ་ད་དེ་ད་ལྟ་ཨི་ཟི་རལ་དང་ག་ཟེར་དེ་ད་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ལྟ་ཨི་ཟི་རལ་དང་ད་ག་ཟེར་དེ་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ། ད་དེ་དང་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ད་དེ་གཏོར་སྐྱོན་དང་གཏོར་སྐྱོན་བཏང་ཙམ་མ་གང་ལྟར་གྷ་ཟ་ནང་ད་བས་བཙན་འཛུལ་བྱེད་རུང་ད་དེ་གི་བཙན་འཛུལ་ད་དེ་བྱས་ལ་ད་མུ་མཐུད་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་དཔེར་ན་ད་ག་ཟེར་དེ་ད་ཁ་སང་ཚེས་24གི་ཉིན་སོགས་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་གི་ས་ཁུལ་ད་ཁཱན་ཡུ་ནིས་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་ད་འདི་གི་གཏོར་སྐྱོན་ནང་ལ་ད་གང་ལྟར་ཁ་རུ་ཕེ་ད་ས་ཁུལ་ཁཱན་ཡུ་ནིས་ནང་ཡོད་རྒྱུ་དེར་ད་ཅིག་ག་ད་སྨན་པ་ཅིག་གིས་དེར་ད་དེ་ས་ལ་གཏོར་སྐྱོན་དེ་ནི་དེ་ཙམ་མ་ཡིན་དེའི་ནང་ལ་གང་ལྟར་ཅིག་གང་ལྟར་པེ་ལི་སི་ཐན་སྤུ་གུ་དགུ་ཟིག་དེ་ལ་མཉམ་དུ་བསད་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་དེ་ར་གང་ལྟར་དེང་རུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཙེ་ལ་ད་ཨི་ཟི་རལ་ངོས་ནས་གང་ལྟར་གྷ་ཟ་ནང་གང་ལྟར་ད་ཅིག་གཏོར་སྐྱོན་དང་གང་ལྟར་བཙན་འཛུལ་བྱས་ན་ཏིག་གང་ལྟར་འགྲིག་གི་མེད་པའི་དེ་རེད། གང་ལྟར་བས་ད་གང་ལྟར་གླེང་སློང་སོགས་མང་པོ་ཞེ་པོ་ཞིག་གང་ལྟར་ཡོང་ཨ་ནི་དེ་རེད། གླེང་སློང་ཡོང་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་གྷ་ཟ་ནང་དེར་ད་ཅིག་ཁ་ལག་སོགས་ཅིག་བཏང་གི་ཡོད་པ། ད་གང་ལྟར་ཉི་མ་ཉི་མ་ལ་རྒས་འཁོགས་ཀྱི་ཅ་ལག་ད་གང་ལྟར་ཁ་ཤས་བཏང་ཡོད་པ། ད་དེ་གི་ཅ་ལག་ཚོ་རྦད་དེ་ཕེ་ནས་གང་ལྟར་ད་ཅིག་ཁ་ལོ་ཅིག་ཏག་ཏག་འབྱོར་གི་མེད། དེ་འབྱོར་ཡང་གང་ལྟར་དེ་ཚོ་རྦད་དེ་འདང་ངེས་ཞུ་བ་ཞིག་མེད་པའི་དེ་འདྲའི་གང་ལྟར་བས་གླེང་སློང་ཞིག་མང་པོ་ཞེ་པོ་ཞིག་སླེབས་འདུག་བ། རེད་བ། ད་དེ་དཔེར་ན་དང་པོ་དེ་ལ་ཕེ་ན་ཏག་ཏག་འབྱོར་གི་མེད། ད་དེ་གང་ལྟར་ཕེ་ཅ་ལག་འབྱོར་ཚར་རྗེས་ལ་གང་ལྟར་ཕེ་བགོ་འགྲེམས་ཡག་པོ་བྱེད་རོགས་རེད་བ། ད་དེ་བགོ་འགྲེམས་ཡག་པོ་བྱེད་ཐུབ་ཡ་ལ་གང་ལྟར་ཕེ་ལྟ་ཉན་རོགས། ད་དེ་ད་པེ་ལི་སི་ཐན་དེ་ཉེན་རྟོག་པ་རེད་བ། ད་དེ་གི་ཉེན་རྟོག་པ་ཚོ་ལ་ཨ་ནི་ཨི་ཟི་རལ་གྱིས་ད་ཅིག་མེ་མདའ་གཞུ་ཡ་མ་ཁོ་ཚོ་ལ་ཕེ་གང་ལྟར་དཀའ་ངལ་དེ་སྤྲད་རྗེས་ཨ་ནི་ཁོ་ཚོ་ཕེ་གང་ལྟར་ཅིག་བགོ་འགྲེམས་ཏག་ཏག་བྱེད་ཐུབ་མི་འདུག་ཨ་ནི་ཁོ་ཚོ་བགོ་འགྲེམས་ཏག་ཏག་བྱེད་ཐུབ་མི་འདུག་བྱེད་ཐུབ་མེད་སྐབས་སུ་ཨ་ནི་ཕེ་ད་གྷ་ཟ་ནང་ན་ཁ་ལོ་ད་ཅིག་དེ་འདྲ་ཁ་ལོ་དམག་མི་ཚོགས་པ་ཡང་མེད་གང་ལྟར་ད་དྲག་སྤྱོད་ཚོགས་པ་དེ་མང་པོ་དེ་རེད་བ། འོ་ཁོང་ཚོའི་ངོས་ནས་ད་ཅིག་ཕེ་ཅ་ལག་ཚང་མ་ཁོང་ཚོས་འཕྲོག་བཞིན་ཡང་ཁོང་ཚོ་གང་ལྟར་ཕེ་ད་རྐུ་མ་རྒྱག་ཡ་དེ་འདྲ་གང་ལྟར་ཕེ་དཀའ་ངལ་དེ་ར་འཕྲད་ཚོར་ཚོར་སོང་། ད་དང་པོ་དེ་ལ་ཏག་ཏག་འབྱོར་ཐུབ་ཀྱི་མེད་བ། རེད་བ། ཨ་ནི་ཏག་ཏག་འབྱོར་གྱི་ཡོད་ད་དེ་ཕེ་དེ་ཁ་ལོ་ད་ཅིག་དད་པ་ཚིམ་པ་ཡང་མ་དེ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་ཏག་ཏག་རྩ་བ་ཉིད་ནས་རག་གི་མི་འདུག་ལ། ད་ལོ་ཤས་ན་གང་ལྟར་ཅིག་ད་གྷ་ཟ་ནང་ལ་པེ་ལི་སི་ཐན་མི་མང་ཕལ་ཆེར་ས་ཡ་2ཙམ་ཡོད་རེད། ལོ་ཐོར་ཚོ་གང་ལྟར་ས་ཡ་2ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་རྒས་འཁོགས་དེ་གང་ལྟར་ཏག་ཏག་ཕེ་སླེབས་ཐུབ་མི་འདུག་ལ། དཔེར་ན་ཨི་ཟི་རལ་གྱི་ངོས་ནས་ཁ་སང་དུ་ཕལ་ཆེར་དེར་ཅ་ལག་ཨོ་ཉ་གི་དེར་ད་མོ་ཊ་ཡང་དེར་ཊག་ཕལ་ཆེར་ལྔ་ཙམ་བཏང་འདུག་བ། དེར་ངའི་གནས་ཚུལ་གང་ལྟར་ཕེ་ཡིན་ན་ལ་ད་ཅིག་རྒས་འཁོགས་དང་འཚམ་པ་དེ་ག་ཚོད་བཏང་བ་ཟེར་ན་ཊག་200ལས་བརྒལ་བ་བཏང་འདུག་ལ། འོ་དེ་འདྲ་མ་བཏང་ཡིན་ན་གང་ལྟར་ཊག་ལྔ་ཅིག་གས་བཏང་ཡ་མི་འདུག་ལ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་དེ་ཅིག་ལ་ད་ཅིག་གང་ལྟར་གྷ་ཟ་ནང་ལ་ད་ཅིག་ཨི་ཟི་རལ་གྱི་གཏོར་སྐྱོན་དང་ཨ་ནི་བཙན་འཛུལ་དེ་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ཁ་ལག་ཟ་ཡ་མེད་དཀའ་ངལ་ཨ་ནི་དེ་གི་མཉམ་དུ་གང་ལྟར་ཅིག་ལྟོགས་ཤི་ཐེབས་པའི་གང་ལྟར་ད་གང་ལྟར་དཀའ་ངལ་ཡང་མེད་དེ་འདྲ་གང་ལྟར་བས་ཉེན་ཁ་ཞེ་པོ་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་ད་དེ་ད་ལྟའི་ཆར་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་དང་ཨ་ནི་གྷ་ཟ་ནང་བཙན་འཛུལ་བྱེད་སྟངས་དེ་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་ནང་ད་བས་སྲིད་ཇུས་ཤིག་གང་ལྟར་ཟིན་གྱི་རེད། ད་དེ་སྲིད་ཇུས་ཟིན་མེད་སོང་ལ་ད་ཨི་ཟི་རལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་མི་མང་ཨ་ནི་ཨི་ཟི་རལ་མི་མང་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་དེར་ད་ཅིག་གྲོས་ཚོགས་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ཅིག་ངོས་ནས་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་སྐྱོན་བརྗོད་ཞེ་པོ་བྱས་ཡོད། ད་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་བས་ད་ཅིག་ད་ལྟ་གྷ་ཟ་ནང་བྱེད་སྟངས་སུ་རྒྱབ་ལོགས་ལ་འཆར་གཞི་དང་བས་དེ་རེད་ད་ཅིག་གྲ་སྒྲིག་དེར་རྩ་བ་ཡང་ཐབས་ཇུས་དེར་རྩ་བ་ཉམས་མི་འདུག་ད་ད་ག་ས་གང་ལྟར་བས་ད་ཅིག་པེ་ལི་སི་ཐན་གྱི་མི་མང་བསད་ཙམ་ཞིག་མ་གཏོགས་ད་ཅིག་བཙན་འཛུལ་དེ་བཙན་འཛུལ་བྱས་ཚར་ཡང་གང་ལྟར་ད་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ད་ཅིག་འབྲས་བུ་ག་རེ་ཡ་རེད་ཡང་གང་ལྟར་བས་ད་ཅིག་ལས་ཀ་ག་རེ་ག་རེ་བྱས་འདུག་ལ་ད་ཅིག་འཆར་གཞི་དེར་རྩ་བ་ཉིད་ནས་མི་འདུག་ཟེར་བ་དེར་སོང་ད་དེ་ཚོ་གང་ལྟར་ད་ཅིག་མཚམས་བཞག་གི་ཡོད། དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱས་དེ་འདྲ་གང་ལྟར་བས་ངོ་རྒོལ་བྱེད་ཤུགས་ཆེ་བོ་ཞེ་པོ་བྱས་ན་ག་ཟེར་དེ་ཨི་ཟི་རལ་གྱི་གྲོས་ཚོགས་ནང་ལ་ཡོང་བ་འདྲ་བོ་ཅིག་ཆགས་ནས། དེ་ཕྱི་ད་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ཨ་རི་གི་ད་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ད་ཨི་ཟི་རལ་གྱི་དེ་ད་གཞུང་ཚབ་གཉིས་ད་ཅིག་ད་ལྐོག་གསོད་འདྲ་བོ་ཞིག་གང་བཏང་བོ་ད་འདི་ད་ཨི་ཟི་རལ་གྱི་གཞུང་ཚབ་གཉིས་བསད་དང་འབྲེལ་བའི་ཐོག་ནས་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ནས་ཨ་ནི་ཡང་ཕེ་ཁ་ལོ་ད་ཅིག་གསལ་བསྒྲགས་འགྲོ་ཁ་ཆོར་ད་འདི་ད་ཨི་ཟི་རལ་གྱི་གཞུང་ཚབ་བསད་ལྐོག་གསོད་བཏང་ཡ་ཚོ་ཁ་ལོ་ད་ཅིག་ཁ་ལོ་ད་དེ་འདྲ་གི་གང་ད་ནོར་འཁྲུལ་ཤོར་བའི་གང་ད་ཅིག་ཐུག་ས་གཙོ་བོ་དེ་ད་བས་དེ་ཡུ་རོབ་ཀྱི་འགོ་ཁྲིད་ཚོ་འགྲིག་གི་ཡོད་མ་རེད། ད་འདི་ཁ་སང་ད་ཁ་སང་དུ་ད་ཡུ་རོབ་རྒྱལ་ཁབ་ད་ཧྥ་རན་སི་དང་ད་དབྱིན་ཇི་དང་དེ་ཁ་སང་ཨི་ཊ་ལི་གི་དེ་ད་ཅིག་སྲིད་འཛིན་སྲིད་བློན་ཚོ་ངོས་ནས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་སྐྱོན་བརྗོད་ཞེ་པོ་བྱས་སོང་། གང་ད་ཅིག་ནེ་ཐན་ཡ་ཧུ་ངོས་ནས་གྷ་ཟ་ནང་ལ་བཙན་འཛུལ་བྱས་ན་གྷ་ཟ་ནང་ལ་གཏོར་སྐྱོན་བཏང་ད་འགྲིག་གི་མི་འདུག་དེ་གང་ལ་ཅིག་འགྱུར་བ་གཏང་དགོས་དེ་གང་ད་བས་སྐྱོན་བརྗོད་རེད། ད་དེ་གང་ད་སྐྱོན་བརྗོད་བྱས་ཡང་དེ་གང་ད་སྐྱོན་བརྗོད་བྱེད་སྟངས་ཚོ་ཁྲོད་ད་གང་ད་བས་ཧ་མ་སི་ལ་གོ་སྐབས་རག་ཡང་མ་ཁོང་ཚོ་ལ་བས་ད་ཅིག་གང་ད་ག་ལོ་ད་ཅིག་སེམས་ཤུགས་སུ་ལ་སྤར་སོང་། ད་ཅིག་སེམས་ཤུགས་སྤར་ལ་བརྟེན་རྗེས་ཨ་ནི་དེ་འདྲས་གང་ད་བས་ད་ཅིག་ཨི་ཟི་རལ་གྱི་གཞུང་ཚབ་བསད་ཨ་ནི་གཞུང་ཚབ་གང་ད་དཀའ་ངལ་དང་འཕྲད་པ་རེད་ལ་ཨ་ནི་དེ་འདྲས་གང་ད་བས་ད་ཅིག་སྐྱོན་བརྗོད་འདྲ་བོ་གང་ད་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ད་ད་ཟེར་ལ་ད་ཅིག་ཨི་ཟི་རལ་དང་ཨ་ནི་ཨི་ཟི་རལ་གྱི་དེ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་སོགས་ཀྱི་འབྲེལ་བ་དེ་ལ་དཀའ་ངལ་འཕྲད་ཡོད་གང་ད་འབྲེལ་བ་དང་ད་བས་ད་ཅིག་རྙོག་དྲ་ཞིག་ཡོང་དགོས་དེ་འདྲས་གང་ད་བས་ད་གནས་སྟངས་འདྲ་བོ་ཅིག་ཨ་རེད། ཨོ་ལགས་སོ། ད་དེང་ཕར་ཕྱིན་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་སྐོར་ལ་ཡིན་ན་ཡང་དེང་ད་ལྟ་ང་ཚོ་ཨི་ཟི་རལ་དང་ག་ཟེར་དེ་ད་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཕྱིན་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ནས་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།